སྲིད་འཛིན་ཁྲོམ་གྱིས་ཉེས་པ་བསགས་མེད་ཅེས་ལན་འདེབས་གནང་ཡུལ་ནི་2021ལོའི་སྤྱི་ཟླ་དང་པོའི་ཚེས་6ཉིན་མོར་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་གྲོས་ཚོགས་ལ་ཟིང་དང་གཏོར་རྒོལ་བཏང་མཁན་ཚོས་2020ལོའི་སྲིད་འཛིན་གྱི་འོས་བསྡུ་རྩིས་མེད་གཏོང་ཐབས་བཏང་སའི་གྲོས་ཚོགས་ནས་ཐག་ཉེ་སར་ཆགས་པའི་ཁྲིམས་ཁང་དུ་ཡིན་པ་རེད། ཨ་མི་རི་ཀའི་གཞུང་གི་ཁྲིམས་རྩོད་ལས་ཁུངས་ཀྱིས་ཁོང་གིས་གཞུང་ལ་ལྐོག་གཡོ་བྱེད་རྒྱུའི་ངན་ཇུས་བཤམས་པ་དང་། གཞུང་གི་འགྲོ་ལུགས་བརྒྱུད་རིམ་ལ་འགོག་རྐྱེན་བཟོས་པ། གཞུང་འབྲེལ་བརྒྱུད་རིམ་ལ་འགོག་རྐྱེན་བཟོ་རྒྱུའི་ངན་ཇུས་བཤམས་པ་བཅས་ཞིབ་འཇུག་བྱས་པ་བརྒྱུད་ཉེས་འཛུགས་བྱས་པ་རྣམས་ཨ་རིའི་མི་སེར་ལས་གྲུབ་པའི་བཤེར་དཔང་རྣམས་ཀྱིས་བསྐྱལ་བའི་ཐད་ལ་སྲིད་འཛིན་ཁྲོམ་གྱིས་ལན་འདེབས་གནང་ཡོད་པ་རེད། གཟའ་ཕུར་བུའི་ཁྲིམས་ཁང་ལ་ངོ་བཅར་ཞུས་པའི་རྗེས་ལ་གསར་འགོད་སྐོང་ཚོགས་ཐོག་ལ་སྐུ་ཞབས་ཁྲོམ་གྱིས་འོས་བསྡུར་བློ་འཚབ་ཡོད་པའི་སྐད་ཆ་བཤད་རྒྱུ་ནི་ཁོང་ལ་རྩ་ཁྲིམས་ནས་སྤྲད་པའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཡོད་གསུངས་པ་དང་། When you look at what's happening, this is a persecution. བྱེད་སྟངས་འདི་ནི་ཆབ་སྲིད་ཁ་གཏད་མི་སྣས་ང་ལ་དྲག་གནོན་བྱས་པ་རེད། ཨ་མི་རི་ཀའི་ནང་ལ་དེ་འདྲ་ཞིག་རྩ་བ་ནས་བྱུང་དགོས་དོན་མེད་རེད་ཅེས་གསུངས་འདུག་འོན་ཀྱང་ཁོ་རང་དང་མཉམ་དུ་ཕྱག་ལས་གནང་མཁན་སྲིད་འཛིན་གཞོན་པ་མའིག་ཕེན་སི་ནི་རིང་མིན་འཚོགས་འཆར་ཡོད་པའི་ཁྲིམས་བཤེར་སྐབས་སུ་དཔང་མི་ཐོན་རྒྱུ་རེད་ལ། སྲིད་འཛིན་གྱི་གསུང་སྟངས་ལ་ཁོང་གིས་མོས་མཐུན་གནང་གི་མེད་པ་རེད། I want the American people to know that I had no right to overturn the election. ཨ་མི་རི་ཀའི་མི་མང་གིས་ང་ལ་འོས་བསྡུའི་གྲུབ་འབྲས་རྩིས་མེད་གཏང་རྒྱུའི་ཐོབ་ཐང་མེད་པ་ཤེས་བཅུག་འདོད་ཡོད་པ་དང་། ཉིན་མོ་དེར་སྲིད་འཛིན་ཁྲོམ་གྱིས་ང་ལ་རྩ་ཁྲིམས་ཀྱི་སྒང་ལ་ཁོང་བཞག་དགོས་རེད་གསུངས་སོང་། འོན་ཀྱང་ངས་རྩ་ཁྲིམས་དང་པོ་བཞག་ཡོད་ཅེས་གསུངས་འདུག། But I chose the Constitution. 2024ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་ཁོངས་ནས་རྒྱབ་སྐྱོར་ཚད་མཐོ་ཤོས་ཡོད་པ་སྲིད་འཛིན་ཟུར་པ་ཁྲོམ་འཛིན་བཟུང་འོག་མེད་པ་དང་། ཡོང་རྒྱུ་འདས་པའི་ཟླ་བའི་ནང་ལ་ཁྲིམས་བཤེར་ནང་ཞུགས་དགོས་ཀྱི་ཡོད་པ་རེད། We're in sort of uncharted territory. ང་ཚོར་དེ་སྔ་བྱུང་མྱོང་མེད་པའི་གནས་སྟངས་འཕྲད་བསྡད་ཡོད། གང་ཡིན་ཟེར་ན་ཁོང་གིས་ནག་ཉེས་བསགས་པ་ཁྲིམས་ཐོག་ནས་ར་འཕྲོད་བྱས་མེད་ཙང་ཁོང་འོས་བསྡུའི་འགྲན་བསྡུར་ནང་ཞུགས་ཆོག་གི་རེད། ད་ལྟ་ཁོང་ལ་ཉེས་འཛུགས་བཀལ་བ་ཙམ་རེད། ད་ལྟ་ཁྲིམས་ཁང་གི་བརྒྱུད་རིམ་འགྲོ་སྟངས་ལ་བལྟས་ན་ཁྲིམས་ཀྱིས་ཐག་གཅོད་བྱས་པ་ལ་གཅིག་བྱས་ན་ལོ་རྗེས་མ་ཡང་ན་དེ་ལས་དུས་ཡུན་མང་བ་འགོར་སྲིད་པ་རེད་ཅེས་བརྗོད་འདུག། སྐུ་ཞབས་ཁྲོམ་ལ་ནིའུ་ཡོག་དང་ཕློ་རི་ཌའི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཆེད་དུ་མ་དངུལ་ཐོབ་པ་རྣམས་བེད་སྤྱོད་བཏང་སྟངས་དང་གསང་བའི་ཡིག་ཆ་སྒེར་བདག་བྱེད་སྟངས་ཐད་ལ་ཁྲིམས་འགལ་ཉེས་འཛུགས་ཕོག་ཡོད་པ་རེད། This, in some ways, is the most serious. འདི་ནི་གནད་དོན་གཞི་ལྗིད་ཤོས་ཅིག་རེད། གང་ཡིན་ཟེར་ན་ང་ཚོའི་དམངས་གཙོའི་སྲོག་དང་འབྲེལ་བ་ཡོད་པ་དང་མི་མང་གི་འོས་གྲངས་རྩིས་སྟངས་ལ་ཐུག་ཡོད། འོན་ཀྱང་ཕྱོགས་གཞན་ནས་ཁྲོམ་གྱིས་སོ་སོར་འོས་ཐོབ་པ་ནི་ངོ་མ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་གསུངས་ནས་རྩོད་པ་རྒྱག་རྒྱུ་ཡིན་པར་བརྟེན་ཨ་མི་རི་ཀར་ལྐོག་གཡོ་བྱས་པ་རེད་ཟེར་བ་དེ་གཞི་རྩ་མེད་པར་འགྲུབ་རྒྱུ་རེད་ཅེས་བརྗོད་འདུག། ཁྲིམས་ཁང་གི་ཕྱི་ལ་སྲིད་འཛིན་ཟུར་པའི་རྒྱབ་སྐྱོར་བ་རྣམས་ཀྱིས་ཁོང་ལ་ད་དུང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པའི་རྒྱུ་མཚན་ནི། ཁོང་ཚོའི་བསམ་པར་ཁོང་གིས་མི་མང་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། ཁོང་ཚོའི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་སྟེ་ཁོང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་འདུག། ཡང་ཨ་རི་བ་མང་པོར་ཁོང་ལ་ཉེས་འཛུགས་བཀལ་བ་ནི་ཁྲོམ་ལ་འགན་འཁུར་ངོས་ལེན་བྱེད་དུ་བཅུག་གི་ཡོད་པ་མཐོང་བ་དང་། སྲིད་འཛིན་ཁྲོམ་ལ་ངོ་རྒོལ་བྱེད་མཁན་རྣམས་ཀྱིས་གཞུང་འབྲེལ་ཡིག་ཆར་ཁོང་གིས་བྱས་པ་རྣམས་བཀོད་ནས་མ་འོངས་པར་རྒྱལ་ཁབ་ནང་དེ་འདྲ་ཞིག་རྩ་བ་ནས་མི་ཡོང་བ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། ཝ་ཤིང་ཊོན་གྱི་ཁྲིམས་ཁང་དུ་ཁྲིམས་བཤེར་ཆེད་དུ་ཡང་བསྐྱར་སྐུ་ཞབས་ཁྲོམ་བཅར་དགོས་ཀྱི་ཡོད་པ་དང་། འོས་བསྡུ་དང་འབྲེལ་བའི་ཁྲིམས་ཀྱི་གྱོད་དོན་ཁག་གསུམ་ཁོང་ལ་བཀལ་ཡོད་པ་རེད།